བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་9་དང་ཕྱི་ཟླ་8་པའི་ཚེས་པ་9། རེས་གཟའ་པ་སངས་ཀྱི་གསར་འགྱུར་ལས་རིམ་ནང་བདུན་ཕྲག་འདིའི་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པ་དེ་ཡིན། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མ་ན་ལིར་ཆིབས་བསྒྱུར་བསྐྱངས་པའི་སྐོར་དང་། བོད་ནང་དངོས་དོན་རྟོག་ཞིབ་ཀྱི་གཟིགས་སྐོར་ཐེངས་བཞི་ཕེབས་པའི་སྐོར་ལ་པར་རིས་འགྲེམས་སྟོན་དབུ་འབྱེད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལི་དང་མངའ་སྡེ་གུ་ཇུ་རཱཏ་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། བཀའ་ཤག་གི་དམ་འབུལ་ཉིན་དང་བསྟུན་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་རྗེས་དྲན་སླད་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་བའི་སྐོར། སྲི་ཞུའི་ལས་བྱེད་གསར་འདེམས་ཚོར་སྦྱོང་བརྡར་འགོ་འཛུགས་གནང་བའི་སྐོར། ཨི་ཊ་ན་གར་ཁྲོམ་ས་མེར་སྲེག་ཤོར་བ་ཁྱིམ་ཚང་རེ་རེར་ཧིན་སྒོར་227,000་ཐམ་པ་རེ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། ལས་རིམ་རྒྱས་པ་གཤམ་ལ་རིམ་པས་གཟིགས་རོགས་གནང་། དེ་རིང་རེས་གཟའ་པ་སངས་ཉིན་གྱི་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་མ་ན་ལི་ས་གནས་སུ་ས་ཐོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་ཡོད་པ་རེད། ཐེངས་འདིར་མ་ན་ལིར་དཔལ་ལྡན་འོན་མངའ་རིས་གྲྭ་ཚང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་སོགས་བདུན་ཕྲག་གཉིས་ཙམ་གྱི་བཞུགས་ཞག་ཡོད་པ་རེད་འདུག་གཞི་རྩའི་མགོན་པོ་མཆོག་ལོ་སྔ་མའི་ཕྱི་ཟླ་10་པའི་ནང་ཁུལ་དེར་ཆིབས་བསྒྱུར་བསྐྱངས་གཏན་འཁེལ་ཡོད་ཀྱང་། སྐབས་དེར་ཆར་ཞོད་ཀྱི་རྐྱེན་པས་ཆུ་ལོག་བྱུང་བར་བརྟེན། རེ་ཞིག་ཆིབས་བསྒྱུར་ཕྱིར་འགྱངས་མཛད་ཡོད་པ་རེད། ཕྱོགས་མཚུངས་ཟླ་བ་འདིའི་ཕྱི་ཚེས་22་ཉིན་ཤང་དགའ་ལྡན་ཆོས་འཁོར་གླིང་དང་མདོ་ཁམས་ཆུ་སྒང་། སྤྱི་མཐུན་མཉམ་འབྲེལ་འབྲུག་སྡོད་བོད་མིའི་གོ་འཇོ་བཅས་ཚོགས་ཁག་ལྔ་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གཏན་འཁེལ་ཡོད་ཀྱང་། ད་རེས་མ་ན་ལི་ཆིབས་བསྒྱུར་རྐྱེན་པས་བརྟན་བཞུགས་ཕྱིར་འགྱངས་གནང་སྟེ། བརྟན་བཞུགས་འདི་བཞིན་ཕྱི་ཟླ་9་པའི་ཚེས་པ་13་ཉིན་ལ་གནང་རྒྱུ་རེད་འདུག་ཡང་དེ་རིང་རེས་གཟའ་པ་སངས་ཉིན་རྡ་ས་མེག་ལོ་གྷན་ཇིའི་བོད་ཀྱི་འགྲེམས་སྟོན་ཁང་དུ། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་ལ་སྐུ་ཚབ་དང་པོའི་ཁོངས་སུ་ཕེབས་མྱོང་མཁན་ཆེས་མཐོའི་ཁྲིམས་ཞིབ་པ་ཟུར་པ་བློ་བཟང་དར་རྒྱས་མཆོག་རྣམ་གཉིས་ཀྱིས། བོད་ནང་དངོས་དོན་རྟོག་ཞིབ་ཀྱི་གཟིགས་སྐོར་ཐེངས་བཞི་ཕེབས་པའི་སྐོར་ལ། དུས་ཐུང་པར་རིས་འགྲེམས་སྟོན་ཞིག་དབུ་འབྱེད་གནང་ཡོད་པ་རེད། འདིའི་སྐོར་ལ་གཤམ་ལ་འདི་གའི་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ནང་དངོས་དོན་རྟོག་ཞིབ་ཀྱི་གཟིགས་སྐོར་ཐེངས་བཞི་ཕེབས་པའི་སྐོར་ཞེས་པའི་པར་རིས་འགྲེམས་སྟོན་ཞིག་དབུ་འབྱེད་གནང་སོང་། དེ་ཡང་དེ་རིང་རེས་གཟའ་པ་སངས་ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དུ། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་གོ་སྒྲིག་འོག་བོད་ནང་དངོས་དོན་རྟོག་ཞིབ་ཀྱི་གཟིགས་སྐོར་ཐེངས་བཞི་ཕེབས་པའི་སྐོར་ཞེས་པའི་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། འགྲེམས་སྟོན་དེ་དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་ཚབ་དང་པོའི་ཚོགས་མི་དང་ཆེས་མཐོའི་ཁྲིམས་ཞིབ་པ་ཟུར་པ་བློ་བཟང་དར་རྒྱས་མཆོག་རྣམ་གཉིས་ནས་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ད་རེས་ཀྱི་པར་རིས་འགྲེམས་སྟོན་དེ་ལོ་རྒྱུས་ཐོག་ནས་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་དང་། དེ་ཡང་སྐུ་ཚབ་རྣམ་པས་བོད་ཆོལ་ཁ་གསུམ་གྱི་ས་ཁུལ་གང་སར་ཕེབས་ཏེ། བོད་ནང་རྒྱ་ནག་གཞུང་གི་བཙན་གནོན་འོག་བོད་མི་རྣམས་ལ་དཀའ་ངལ་ཇི་ཙམ་འཕྲད་བཞིན་ཡོད་པ་དང་། ང་ཚོས་ད་ལྟ་འགྲེམས་སྟོན་ནང་སྒྲིག་གཤོམ་གནང་བའི་པར་རིས་དེ་ཚོ་ལ་བལྟས་ན། བོད་ནང་གི་དངོས་ཡོད་གནས་སྟངས་ཇི་ཙམ་གྱིས་ཛ་དྲག་པོ་ཡིན་པ་མཚོན་ཐུབ་ཅེས་གསུངས་གནང་སོང་། གཞི་རྩའི་ད་ལན་མཛད་སྒོ་འདི་ཆུང་ཆུང་རེད་དེ། ལོ་རྒྱུས་ཐོག་ནས་དཔེ་གལ་ཆེན་པོ་རེད། སྐུ་ཚབ་རྣམ་པ་ཚོ་ཡིན་ནའི་གོང་ས་མཆོག་ནས་ཡིན་པ་ཡིན་ནའི་རེད། བོད་མི་སྒྲིག་འཛུགས་དགོངས་པ་གཞིར་བཟུང་སྐུ་ཚབ་ནང་ལ་ཡིན་ནའི་ཆོལ་ཁ་གསུམ་ཀ་གི་མདོ་སྟོད་སྨད་གསུམ་ཀ་ཡོད་པ་ཅིག་ཡོད་རེད་བ། དེ་ཡི་གི་སྐུ་ཚབ་ཡོད་པའི་ཐོག་ནས་ཕེབས་འདུག་བ། ད་དེ་གས་ང་ཚོ་ག་ས་ནས་དགོངས་པ་རྒྱ་ཆེན་པོ་ཞེ་པོ་གཟིགས་བྱས་གཏིང་ཟབ་པོ་ཞེ་པོ་བྱས་བྱས་ཆོལ་ཁ་གསུམ་ལ་ཕེབས་དགོས་ཀྱི་འདུག་གང་ཟེར་ན་འདི་བོད་རེད། ཆོལ་ཁ་གསུམ་གྱི་བོད་མི་ཐུག་དགོས་ཀྱི་འདུག་གང་འདི་གས་ཚང་བོད་རིགས་རེད། སྐུ་ཚབ་ནང་ལ་ཡིན་པ་ནི་ཆོལ་ཁ་གསུམ་གྱི་སྐུ་ཚབ་མཚོན་དགོས་ཀྱི་འདུག་བྱས་བྱས་ད་འདི་དགོངས་པ་བཞེས་བྱས་བཏང་དགོས་ཡ་འདི་ད་ཁོ་རྣམས་ཕེབས་དགོས་ཡ་འདི་གལ་ཆེན་པོ་ཞེ་དྲག་ཆགས་བསྡད་རེད། ཕྱོགས་མཚུངས་དམིགས་བསལ་སྐུ་ཚབ་དང་པོའི་ཚོགས་མི་དང་ཆེས་མཐོའི་ཁྲིམས་ཞིབ་པ་ཟུར་པ་བློ་བཟང་དར་རྒྱས་མཆོག་གིས་དངོས་དོན་རྟོག་ཞིབ་ཀྱི་གཟིགས་སྐོར་སྐུ་ཚབ་དང་པོའི་མྱོང་ཚོར་དང་བོད་ནང་དེའི་སྐབས་ཀྱི་གནས་སྟངས་སྐོར་གསུངས་གནང་སོང་། དངོས་སུ་མཐོང་བ་དེ་ག་རེ་མཐོང་བ་རེད། དང་པོ་དེ་བོད་མི་མང་དེ་རྒྱལ་བ་རིན་པོ་ཆེ་གིས་བཏང་གནང་བའི་སྐུ་ཚབ་རྣམ་པ་ཚོ་ལ་ཡ་ད་ཧ་ལས་པའི་དགའ་བསུ་ཞུས་ཡོད་རེད། ཧ་ལས་པའི་དགའ་བསུ། ད་ག་ནང་བཞིན་གྱི་ད་ཅི་གསུངས་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ལ་ཡ་གུས་བརྩི་ཧ་ལས་པ་རེད། ད་ཧ་ལས་པ། དེ་བཞིན་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། ད་ཐེངས་ཀྱི་པར་རིས་དེ་ཚོ་དེ་སྔ་བོད་ནང་སྐུ་ཚབ་ཐེངས་བཞིར་ཕེབས་པའི་པར་རིས་ཀྱི་འགྲེམས་སྟོན་ཞིག་ཆགས་ཀྱི་ཡོད་པ་དང་། སྐུ་ཚབ་ཁོང་རྣམ་པས་བོད་ནང་ཕེབས་པ་དེས་བོད་ནང་གི་དངོས་ཡོད་གནས་སྟངས་མང་དག་ཞིག་ཤེས་རྟོགས་བྱུང་ཡོད་པ་རེད། དེར་བརྟེན་པར་རིས་དེ་ཚོ་ང་ཚོས་དྲན་གསོ་བྱེད་དགོས་པའི་གནས་ཚུལ་གལ་ཆེན་པོ་ཞིག་རེད་ཅེས་གསུངས་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་བོད་ནང་དངོས་དོན་རྟོག་ཞིབ་ཀྱི་གཟིགས་སྐོར་ཐེངས་གཉིས་པའི་སྐུ་ཚབ་བཀའ་ཁྲི་ཟུར་པ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་མཆོག་དང་སྤྱི་ཟུར་ཚེ་རིང་རྡོ་རྗེ་མཆོག་རྣམ་གཉིས་ནས་བོད་ནང་གཟིགས་སྐོར་ཐེངས་གཉིས་པའི་སྐབས་མྱོང་ཚོར་ཇི་བྱུང་བརྙན་ཐུང་བརྒྱུད་གཟིགས་འབུལ་ཞུས་གནང་ཡོད་པ་རེད། སྐབས་དེར་ཕྱི་དྲིལ་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གསུང་བཤད་སྐབས་བོད་ནང་དམིགས་བསལ་སྐུ་ཚབ་ཐེངས་བཞི་ཕེབས་པ་དེས། བོད་ནང་གི་དངོས་ཡོད་གནས་སྟངས་དང་བོད་ནང་གི་བོད་མིའི་རེ་བ་དང་དཀའ་ངལ་རྣམས་རྒྱལ་སྤྱིའི་ཐོག་ཤེས་རྟོགས་ཐུབ་པ་བྱུང་ཡོད་ཅེས་གསུངས་གནང་ཡོད་པ་རེད། སྤྱིར་ཕྱི་ལོ་2002ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་ཞི་མོལ་ཐེངས་དགུ་བྱུང་ཡོད། དེ་ལྟ་ནའང་ཕྱི་ལོ་2010ལོའི་ཟླ་བ་དང་པོའི་ནང་གི་ཞི་མོལ་དེ་ནས་མཚམས་ཆད་པ་མ་ཟད། རང་རེའི་སྒྲིག་འཛུགས་ཀྱིས་བོད་དོན་ཐག་གཅོད་ཆེད། བོད་རྒྱ་ཞི་མོལ་མུ་མཐུད་དགོས་གལ་གྱི་དགོས་འདུན་སྔ་རྗེས་ལ་རྒྱ་ཕྱོགས་ནས་ལན་གསལ་མེད་པར་གནས་མུས་ཡིན་པ་རེད། བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་མངའ་སྡེ་གུ་ཇུ་རཱཏ་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཐོག་མར་རེས་གཟའ་མིག་དམར་ཉིན་རྒྱལ་ས་ལྡི་ལིར་རྒྱ་གར་གྱི་ཕྱི་སྲིད་གསར་འགོད་མཐུན་ཚོགས་ནས་མགྲོན་འབོད་ཞུས་པ་བཞིན། ཐེངས་བདུན་པའི་ལོ་འཁོར་གཏམ་བཤད་ལས་རིམ་ཐོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་ལྷག་པར་དུ་རྒྱལ་སྤྱིའི་ཁྱོན་ཡོངས་སུ་རྒྱ་ནག་གི་ཚོང་འབྲེལ་ཐོག་ནས་ཆབ་སྲིད་ཀྱི་ཤུགས་རྐྱེན་ཇེ་ཆེར་སླེབས་བཞིན་ཡོད་སྐོར་གསུང་བཤད་གནང་བ་དང་སྦྲགས། ད་ལྟ་རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ། འདི་ལྟ་བུའི་ཐབས་བྱུས་ལག་བསྟར་འོག་དེ་སྔ་བོད་ས་དབང་བསྒྱུར་བྱས་ཡོད་པས། དེ་དོན་རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་གི་སྲིད་བྱུས་དེ་ལ་ངེས་པར་དུ་ཡིད་གཟབ་བྱེད་དགོས་པ་གསུངས་གནང་འདུག། So this story corresponds directly to what Tibet has to say, you know. And I said, this happened to Tibet 60 years ago, same blueprint. पहले elite को कब्जा करो, business वाला को कब्जा करो, then influence maker को कब्जा करो, then you go. They don't care about the people. 99.9999%, they don't care. They just want 0.00001% को capture करो बस। तो भारत को भी होशियार रखना है, है कि नहीं? ཕྱི་ཉིན་རེས་གཟའ་ལྷག་པའི་ཉིན་གུ་ཇུ་རཱཏ་མངའ་སྡེར་ཕེབས་ཐོན་གནང་སྟེ། ཁུལ་དེའི་གྲོང་ཁྱེར་བ་རོ་ཌའམ་མིང་གསར་བ་ཝ་དོ་ད་ར་ཞེས་པའི་ས་གནས་སུ་རྟེན་གཞི་བྱས་པའི་པ་རོལ་ཡུ་ནི་ཝར་སི་ཊི་དང་མ་ཧ་ར་ཇ་ས་ཡ་ཇི་རའོ་ཡུ་ནི་ཝར་སི་ཊི་ཞེས་གཙུག་ལག་སློབ་ཁང་ཁག་གཉིས་ལ་ལོ་འཁོར་གཏམ་བཤད་ལས་རིམ་དང་། བསླབ་པ་མཐར་སོན་གྱི་མཛད་སྒོ་བཅས་སོ་སོར་གཏམ་བཤད་གནང་ཡོད་པ་མ་ཟད། བོད་པའི་སློབ་ཕྲུག་ཚོ་ཟུར་དུ་ཐུག་འཕྲད་ཡང་གནང་ཡོད་པ་རེད། རྒྱ་གར་གྱི་གཙུག་ལག་སློབ་ཁང་དེ་གཉིས་ནང་གསུང་བཤད་ཀྱི་གཙོ་བོར། བོད་དེ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་བར་གནད་འགག་ཆགས་ཚུལ་སྐོར་དང་། ད་ག་ནང་བཞིན་ལོ་རྒྱུས་ཐོག་ནས་འཕགས་བོད་གཉིས་བར་འབྲེལ་ལམ་ཇི་ཡོད་སོགས་ཀྱི་སྐོར། རྒྱ་གར་གཞོན་སྐྱེས་སློབ་ཕྲུག་ཚོའི་ཁྲོད་ལ་གོ་རྟོགས་སྤེལ་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཚེས་8ཉིན་ཕྱིར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། ཡང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་རྗེས་དྲན་སླད་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་དང་། མཆོད་འབུལ་སྨོན་ལམ་འདི་བཞིན་གོ་སྒྲིག་གནང་དགོས་པའི་རྒྱུ་མཚན་སྐོར་དཔལ་ལྡན་སྲིད་སྐྱོང་མཆོག་གིས་གསར་འགོད་པར་འགྲེལ་བརྗོད་གནང་གསལ། འདི་དུས་ཚོད་དེ་ཡིན་པ་ཡིན་ནའི་ཡང་བཀའ་ཤག་གིས་ད་དམ་བཅའ་ཕུལ་བའི་གི་དུས་ཚོད་བསྟུན་བྱེད་དགོས་རེད། ཕྱོགས་གཅིག་ནས་བཀའ་ཤག་སྐབས་15པ་ལོ་3བྱས། ད་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ད་ལོ་8ཆགས་ཡོང་གི་ཡོད་རེད་པ། ད་ལན་2011གི་སྤྱི་ཟླ་8པའི་ཚེས་8ལ་དམ་བཅའ་ཕུལ་ཡིན་ཙང་། ད་རིང་མཆོད་འབུལ་སྨོན་ལམ་བྱས། ད་ལྟའི་སྐྱབས་ཐོ་ནང་ལ་ལྗགས་ཀློག་གནང་བ་ནང་བཞིན་རེད། གཙོ་ཆེ་ཤོས་ད་བོད་ནང་དཔའ་བོ་དཔའ་མོ་སོ་སོ་གི་ད་ལུས་སྲོག་བློས་བཏང་མཁན་ལོ་རྒྱུས་ནང་ལ་རེད། ད་ལྟ་ཡིན་པ་ཡིན་ནའི་ཡང་ཁོ་རང་ཚང་མའི་ཆེད་དུ་ང་ཚོ་ད་ཐུགས་སྨོན་གནང་ཡ་དེ་རེད། དེ་ནས་ད་རང་ལུས་མེར་སྲེག་བཏང་མཁན་154ཚང་མའི་ཆེད་དུ་དམིགས་བསལ་ད་དགོངས་པ་རྫོགས་འགྲོ་མཁན་འདི་གས་ཀྱི་ནང་མི་ཚང་མའི་ཆེད་དུ་ད་ཚང་མའི་གས་ནི་སྨོན་ལམ་རྒྱག་ཡ་དེ་རེད། དེ་ནས་དུས་རྟག་ཏུ་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་ཡིན་དུས་སྐབས་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ཐོབ་པ་དང་། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་བྱུང་བ་ཤོག་ཅེས་ད་ཚང་མས་སྨོན་ལམ་རྒྱག་ཡ་རེད། ད་ག་ནང་བཞིན་བཀའ་ཤག་གཙོས་པའི་བོད་མི་སྒྲིག་འཛུགས་མི་མང་ཡོངས་ནས་འབད་བརྩོན་བྱས་དེ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། གོང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་གནང་བ་བཞིན་མཆོད་འབུལ་སྨོན་ལམ་དེ་ཚོགས་དགོས་དོན་གཙོ་བོ་དེ། རྒྱ་ནག་གཞུང་ནས་བོད་ས་ཡོངས་རྫོགས་དྲག་པོའི་བཙན་བཟུང་བྱས་པ་ནས་བཟུང་སྟེ། བོད་མི་ས་ཡ་གཅིག་ལྷག་ཙམ་འདས་གྲོངས་སུ་གྱུར་བ་དང་། ཁྲི་ཚོ་མང་པོ་ཉེས་མེད་བཙོན་འཇུག་དང་། མི་སྤྱོད་ལས་འདས་པའི་གདུག་རྩུབ་མནར་གཅོད་མྱངས་དང་མྱོང་བཞིན་པ་མ་ཟད། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་རྩུབ་ཀྱི་སྲིད་བྱུས་མུ་མཐུད་ལག་བསྟར་བྱས་པའི་དབང་གིས། ཕྱི་ལོ་2009ནས་བཟུང་སྟེ་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་གྲངས་153ནས་སྐུ་ལུས་མེར་སྲེག་གིས་ཞི་རྒོལ་གནང་བའི་དྲན་རྟེན་སླད་མཆོད་འབུལ་སྨོན་ལམ་འདི་གསུང་འདོན་གནང་ཡོད་པ་རེད། ཡང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་གསར་འདེམས་བྱུང་བ་རྣམས་ལ་ཟབ་སྦྱོང་འགོ་འཛུགས་གནང་ཡོད་པ་རེད། ད་ལན་གཞུང་ཞབས་ལས་བྱེད་གསར་འདེམས་གྲངས་26ལ། དུས་ཡུན་ཉིན་གྲངས་45འི་རིང་བོད་ཡིག་དང་དབྱིན་ཇིའི་སྐད་ཡིག་ལམ་ནས་ཡིག་འབྲེལ་གནང་སྟངས་དང་། ལས་འཆར་བཟོ་སྟངས་སོགས་འཛིན་སྐྱོང་དང་འབྲེལ་བ་ཡོད་པ་ཁག་ཅིག་སློབ་ཁྲིད་དང་། ད་ག་ནང་བཞིན་ལས་བྱེད་བླང་དོར་སྒྲིག་གཞི་དང་དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་སྐོར་ལ་ངོ་སྤྲོད་བཅས་གནང་རྒྱུ་ཡིན་པ་རེད། དེ་དང་སྨོན་ལམ་གྱི་ཐོག་ནས་ཡ་ཨ་ནི་ད་རེས་དེ་ལས་བྱེད་ནང་ལོགས་ལ་ཡ་ཚུད་པ་རེད། ཨ་ནི་ལས་བྱེད་ནང་ལོགས་ལ་ཚུད་པ་ཡིན་དུས་ད། ཨ་ནི་ཕྱག་ལས་དེ་ག་འདྲ་ཅིག་གནང་དགོས་ཀྱི་ཡོད་རེད་རེད་བ། ཨ་ནི་བོད་བསྟན་པ་ཆབ་སྲིད་དོན་དག་ལ་འདི་གནང་ཡ་རེད་ད། དེ་སོ་སོ་གི་ཨ་ནི་ལྟོ་གོས་དང་དེའི་ཕྱོགས་ལ་ཡ་མ་རེད། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སྟེ། འདི་ལོའི་ཕྱི་ཟླ་2པའི་ནང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་རྒྱལ་ས་ཨི་ཊ་ན་གར་ཁུལ་དུ་བོད་མིའི་ཁྲོམ་ས་མེར་སྲེག་ཤོར་བའི་དུད་ཚང་16ལ་ཧིན་སྒོར་227,000རེ་གནང་རྒྱུ་ཡིན་པ་གསུངས་གནང་སོང་། རྒྱ་གར་གྱི་བྱང་ཤར་ཕྱོགས་སུ་ཁེལ་བའི་ཨ་རུ་ན་ཅལ་མངའ་སྡེ་འདིའི་ནང་རྒྱུན་དུ་ནང་ཁུལ་ཆབ་སྲིད་ཀྱི་གནད་དོན་འོག་བོད་མི་རྣམས་ལ་དཀའ་ངལ་འཕྲད་བཞིན་ཡོད་པ་ལྟར། འདི་ལོའི་ཕྱི་ཟླ་2པའི་ཚེས་པ་14མཚན་མོ་མངའ་སྡེའི་རྒྱལ་ས་ཨི་ཊ་ན་གར་ཉེ་འདབས་སུ་ནཱ་ཧར་ལ་གུན་ས་གནས་སུ་དེ་ཁུལ་ཡུལ་མི་ཁག་ཅིག་ནས་མངའ་སྡེའི་ནང་གྲངས་ཉུང་མི་རིགས་ཀྱི་ལག་ཁྱེར་སྤྲོད་ཕྱོགས་ལ་ཁ་གཡར་ཏེ། ས་གནས་སུ་ངོ་རྒོལ་བསྟུད་མར་བྱས་པ་མ་ཟད། ས་གནས་སུ་ཡོད་པའི་ཊ་ཀར་ཀོམ་པི་ལེག་སི་ཞེས་པའི་ཚོང་ཁང་གཏོར་བཅོམ་ཚད་མེད་དང་། ཁྲོམ་ར་ཡོངས་རྫོགས་མེར་སྲེག་བཏང་ཡོད་པའི་ཁོངས་སུ། བོད་མིའི་ཚོང་ཁང་དང་ཟ་ཁང་གཉེར་བཞིན་པའི་དུད་ཚང་16གིས་ཚོང་ཁང་དང་ཟ་ཁང་ཡོངས་རྫོགས་མེར་སྲེག་བཏང་སྟེ། ལོ་མང་དཀའ་ལས་བརྒྱབ་པའི་ཚོང་ཟོག་རྣམས་མེད་པར་གྱུར་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། བདུན་ཕྲག་འདིར་ཡིད་སྐྱོའི་གནས་ཚུལ་བྱུང་བ་ཞིག་ལ། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་ལྕམ་སྐུ་སུ་ཤ་མ་སྭ་རཱཇ་མཆོག་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། དགུང་གྲངས་67ལ་ཕེབས་པའི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་ཁོང་རེས་གཟའ་མིག་དམར་གྱི་མཚན་མོར་གློ་བུར་སྙིང་ཁྲག་འགག་པའི་རྐྱེན་གྱིས་ལྡི་ལི་ཨེམ་སི་སྨན་ཁང་དུ་འདས་གྲོངས་སུ་གྱུར་ཡོད་པ་རེད། ཡིད་སྐྱོའི་གནས་ཚུལ་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་བཅས་ཀྱིས། དཀའ་ཚེགས་ཀྱི་དུས་སྐབས་འདིར་དམ་པ་དེའི་ནང་མི་ལྟོས་བཅས་ཡོངས་ལ་ཡིད་གདུང་དྲག་པོའི་ཐུགས་གསོ་མཛད་པ་དང་ཆབས་ཅིག་དམ་པ་དེའི་ཆེད་དུ་ཐུགས་སྨོན་རྒྱ་ཆེ་མཛད་གནང་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་དམ་པ་ཁོང་ནི་བོད་དོན་ཐོག་ལ་ཐུགས་ཁུར་གནང་མཁན་ཞིག་ཡིན་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།